2023ལོའི་སྤྱི་ཟླ་10པར་ཨི་ཟི་རལ་གྱི་བྱང་ཕྱོགས་ལ་ཧེ་ཛི་བོ་ལའི་མེ་ཤུགས་འཕུར་མདའ་འཕེན་འགོ་བཙུགས་ནས། ཕྱོགས་གཉིས་བར་འཁྲུག་འཛིང་ཆུང་ཁག་ལངས་ནས་བདུན་ཕྲག་གཉིས་ཙམ་གྱི་རྗེས་སུ། དེ་ཁུལ་གྱི་གྲོང་མི་ཁྲི་དྲུག་ལྷག་གནས་སྤོ་བྱས་ཡོད་པ་ནས། མང་ཆེ་བ་ནི་ཁི་རི་ཡད་ཤི་མོ་ན་ཡི་གྲོང་མི་ཡིན་པ་རེད། གྲོང་ཁྱེར་ལས་བྱེད་ཀྱིས་བཤད་ན། མེ་ཤུགས་འཕུར་མདའ་དང་དེའི་རིགས་ཀྱི་མཚོན་ཆ་འཕངས་པའི་རྐྱེན་གྱིས། ཁྱིམ་ཚང་སྟོང་ཕྲག་གཅིག་ཙམ་གཏོར་བཤིག་ཕྱིན་ཡོད་པ་རེད། ཧེ་ཛི་བོ་ལ་དང་ཨི་ཟི་རལ་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་ཡོད། གྲོང་མི་ཁག་ཅིག་གིས་ཉུང་མཐར་སོ་སོའི་ནང་ལ་ལྟ་ཙམ་བྱེད་ཆེད་ཕྱིར་ལོག་བྱས་ཡོད་པ་རེད། People are definitely starting to come back to look at their houses. མི་ཚོས་སོ་སོའི་ནང་ལ་ལྟ་ཙམ་བྱེད་རྒྱུར་ཕྱིར་ལོག་བྱེད་འགོ་བཙུགས་འདུག་གཏན་འཇགས་རིང་ཕྱིར་ལོག་བྱེད་རྒྱུ་དུས་ཡུན་རིང་པོ་འགོར་རྒྱུ་རེད། མེ་འཕེན་མཚམས་འཇོག་ལག་ལེན་འཁེལ་མིན་ང་ཚོས་ལྟ་ནས་བསྡད་ཡོད་ཅེས་བརྗོད་འདུག་ཨ་ཧི་ནེ་ཏན་ནི་བྱང་ཕྱོགས་གྲོང་ཁྱེར་དུ་མི་ཁྱོན་བསྡོམས་24000ནས་3000ཙམ་འཁྲུག་འཛིང་ལངས་ན་ཡང་སོ་སོའི་ཁྱིམ་ཚང་དུ་སྡོད་མཁན་ཅིག་རེད། ཁོང་ནི་ས་གནས་བདེ་འཇགས་ཚན་པའི་ཟུར་འཇོག་དམག་མིའི་ནང་དུ་ཡོད་པ་རེད། ཁོ་རང་གི་ཨ་མ་དང་གཅེན་མོའི་ནང་མིའི་ཁང་པར་ཧེ་ཛི་བོ་ལའི་མེ་ཤུགས་འཕུར་མདེལ་གྱི་རྒོལ་རྡུང་མ་བཏང་པའི་སྔོན་ལ་གནས་སྤོ་བྱེད་ཐུབ་ཡོད་པ་ནི་སྟབས་ལེགས་པའི་གནས་ཚུལ་ཞིག་ཆགས་ཡོད། ཨི་ཟི་རལ་གྱིས་མེ་འཕེན་མཚམས་འཇོག་གི་གྲོས་མཐུན་འཇོག་རྒྱུ་སྔ་དྲགས་པ་ནེ་ཏན་ལ་མཐོང་ཚུལ་ཡོད་པ་རེད། འཁྲུག་འཛིང་མཚམས་འཇོག་བྱས་པ་ནི་ནོར་འཁྲུལ་རེད། གང་ཡིན་ཟེར་ན་ང་ཚོས་མེ་འཕེན་མཚམས་འཇོག་ཡག་པོ་བྱས་པ་མཐོང་དགོས་ཀྱི་རེད། ང་ཚོས་ཧེ་ཛི་བོ་ལ་སྤུད་ཚར་ཡོད། འོན་ཀྱང་ཁོང་ཚོ་ཕྱིར་ལོག་བྱེད་རྒྱུ་དང་བྱང་ཕྱོགས་ལ་10པའི་བདུན་གྱི་དོན་རྐྱེན་གསར་བ་ཞིག་འབྱུང་རྒྱུའི་ཉེན་ཁ་ཡོད་རེད་ཅེས་བརྗོད་འདུག་ཁི་བུ་ཙི་དཱ་ཧྥ་ནེ་ས་ཁུལ་འཁྲིས་ལ་ཨ་བ་ཁ་ཏྲོའི་ཤིང་སྡོང་བརྒྱ་ཕྲག་མང་པོ་མེ་ཤུགས་འཕུར་མདེལ་གྱི་མེ་ཕོག་ནས་ཚིག་ཡོད་པ་དང་། དཱ་ཧྥ་ནེའི་ཞིང་པ་མེ་གན་ཤན་ཧབ་ཀྱིས་ཤིང་སྡོང་མང་པོ་གཅོད་དགོས་ཀྱི་རེད་ཟེར་བ་དང་། དངུལ་ལ་དཔག་ན་ཌོ་ལར་སྟོང་ཕྲག་མང་པོའི་གྱོང་ཕོག་ཡོད་རེད་ཅེས་བརྗོད་འདུག It's part of the war and we're not the only one. འདི་ནི་དམག་འཁྲུག་སྐབས་སུ་བྱུང་བ་རེད། དཀའ་ངལ་འཕྲད་མཁན་ང་ཚོ་གཅིག་པོ་མ་རེད། མི་དང་ཤིང་སྡོང་གཉིས་བསྡུར་ན་མིའི་སྲོག་ལ་ཉེན་ཁ་མི་འཕྲད་རོགས་བྱས་ན་དེ་ལས་ལྷག་པ་མི་འདུག་ཅེས་བརྗོད་ཡོད། ས་མཚམས་ཁུལ་གྱི་གྲོང་ཚོ་རུ་མི་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་གཞན་དང་འདྲ་བར་ཤན་ཧབ་ནང་མི་ཡང་ས་གནས་གཞན་ལ་གནས་སྤོས་བྱས་ཡོད། ཕྱིར་ལོག་མ་བྱས་པའི་སྔོན་ལ་ལེ་བྷ་ནན་དང་མཉམ་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་པ་དེ་ལག་བསྟར་ཡང་དག་པ་བྱེད་ཀྱི་ཡོད་མེད་ལ་དོ་སྣང་བྱེད་རྒྱུ་ཡིན་ཅེས་ཁོང་གིས་བརྗོད་འདུག་ཡང་བེ་རི་དང་ཨོ་རིད་ཕ་རག་ལྟ་བུ་མི་ཁ་ཤས་ཀྱིས་མ་སྒུག་པར་ཐད་ཀར་སོ་སོའི་ཁྱིམ་ཚང་ལ་སྤྱི་ཟླ་6པའི་ནང་ཕྱིར་ལོག་བྱས་ཡོད་པ་དང་། སྤྱི་ཟླ་9པ་10པའི་ནང་ལ་མེ་ཤུགས་འཕུར་མདེལ་མང་པོ་འཕངས་པའི་སྐབས་སུ་མུ་མཐུད་ནས་བསྡད་ཡོད། I came back because I see Dafna. རང་ཉིད་ཕྱིར་ལོག་བྱས་པ་ཡིན། གང་ཡིན་ཟེར་ན་དཱ་ཧྥ་ན་ནི་ངའི་ནང་རེད། རང་ཉིད་ས་མཚམས་རྒྱུད་ལ་སྐྱེས་པ་དང་འཚར་ལོངས་བྱུང་ཙང་འདིར་འཚོ་བ་སྐྱེལ་འདོད་ཡོད་ཅེས་བརྗོད་འདུག་ལེ་བྷ་ནན་གྱི་ས་མཚམས་རྒྱུད་ལ་གནས་སྡོད་བྱེད་མཁན་ཨི་ཟི་རལ་གྱི་གྲོང་མི་ཁྲི་དྲུག་ནས་གནས་སྤོས་བྱས་པ་མང་ཆེ་བས་སི་རི་ཡའི་གནས་སྟངས་ག་འདྲ་ཆགས་མིན་ལ་དོ་སྣང་བྱེད་བཞིན་ཡོད་པ་རེད། ཁོང་ཚོའི་གནད་དོན་གཙོ་བོ་ནི་ཟླ་བ་གཉིས་ཀྱི་རིང་ལ་ལེ་བྷ་ནན་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་པ་ལྟར་སྲུང་བརྩི་ཞུ་གི་ཡོད་མེད་དེ་ཆགས་ཀྱི་ཡོད་པ་དང་། གལ་སྲིད་ཁས་ལེན་སྲུང་བརྩི་ཞུ་གི་ཡོད་ན་ཁོང་ཚོ་ནང་དུ་ཕྱིར་ལོག་བྱེད་རྒྱུ་ཡིན་པ་རེད། ལིན་ཌ་གྷྲེ་སི་ཊིན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།